རྒྱ་མི་མང་པོ་ཅིག་ང་ཚོ་བོད་པའི་ཐོག་ལ་ཡང་དངོས་གནས་དྲང་གནས་ཀྱི་གུས་ཞབས། དེའི་རང་བཞིན་གྱི་ཨ་ནི་གདུང་སེམས་སྐྱེ་བསྡད་ཡ། དབྱིན་ཇིའི་ཚིག་ཏུ་མ་སོང་ན་དབྱིན་ཇིའི་ཚིག་ལ་ཡང་སོ་ལི་ཌ་རི་ཊི་ཟེར་ཡ་དེ་མང་པོས་རྣམ་འགྱུར་བསྟན་ཡོང་གི་འདུག་བྱས་ཙང་གང་ལྟར། ང་ཚོ་བོད་པའི་དཀའ་ངལ་འདི་ནམ་རྒྱུན་ངས་འདི་བཤད་བསྡད་ཀྱི་ཡོད། བོད་པ་ནང་འཁྲུག་བརྒྱབ་ནས་དཀའ་ངལ་བྱུང་བ་མ་རེད། ཅིག་ས་ཡོམ་བརྒྱབ་པའི་བཟོ་འདྲ་དེ་འདྲས་ཀྱི་པའི་འབྱུང་བའི་གནོད་པ་བྱུང་ནས་དཀའ་ངལ་བྱུང་བ་མ་རེད། ང་ཚོ་བོད་ཀྱི་དཀའ་ངལ་འདི་སྐུ་མགྲོན་གསར་པ་ཅིག་ལུགས་མཐུན་གྱི་གདན་ཞུ་ག་གེ་མེད་པ་ཨེ་ནི་ང་ཚོའི་ནང་ལ་ཡར་ཕེབས་བྱས། དེ་མེ་མདའ་འཁྱེར་བྱས། ཨེ་ནི་ཐོག་མར་བཅིངས་འགྲོལ་ཟེར་ནས་དགྲ་ཤོག་བཞག་ཡོད་རེད། ཨེ་ནི་ཡང་ཅིག་ཁམས་པ་ཅིག་ཕལ་ཆེར་དེ་དུས་གཞས་ཅིག་ཡོད་རེད། རྒྱ་གུང་ཁྲན་དྲིན་ཆེན་ཕ་མ་རེད། དངུལ་དང་ཡང་ཆར་པ་བབས་བབས་རེད་ཟེར་ཅིག་འདི་འདྲ་ཟེར་ཡ་བྱུང་ཡོད་རེད། དེ་ནས་ག་ལེ་ག་ལེ་ལ་ཡ་ཨེ་ནི་དམ་རུ་དམ་རུ་ཕྱིན་བྱས་ད་བོད་པའི་ཨེ་ནི་དབུགས་བཏང་སྟངས་ཚུན་ཆད་ལོར་ད་མ་ཅིག་སྟངས་འཛིན་རུ་བྱས་ནས་ཡོང་བསྡད་ཡ་བཟོ་འདྲ་ཆགས་ཡོང་དུས་ཙ་ནས་ད་དཀའ་ངལ་དེ་འཕྲད་པ་རེད་བ། ས་དེ་འདྲ་ཡིན་དུས་ད་ལྟ་དཀའ་ངལ་དེ་སེལ་ཡ་དེ། རྒྱ་མི་རིགས་དང་མཉམ་དུ་ལ་ང་ཚོ་ད་མཛའ་བོ་འཆམ་པོ་དེ་འདྲ་ཅིག་གི་ཐོག་ནས་ང་ཚོ་བདེ་སྡུག་འགྲེལ་བཤད་བརྒྱབ་ནས་ད་དེའི་ཐོག་ནས་སེལ་ཐུབ་པ་ཅིག་བྱེད་ཡ་རེད་མ་གཏོགས། རྒྱ་མི་རིགས་ང་ཚོ་དགྲ་ཁ་གཏད་བཟོས་ནས་སྡུག་བསྔལ་དཀའ་ངལ་དེ་སེལ་ཐུབ་ཡ་མ་རེད་ཤེས་སོང་ང་། དགྲ་ཁ་གཏད་བཟོས་པ་ཡིན་ན་དགྲ་ཁ་གཏད་བཟོས་ནས་ང་ཚོ་དཀའ་ངལ་སེལ་ཡ་བྱས་པ་ཡིན་ན་ང་ཚོ་དཔུང་དགོས་རེད་བ། སྟོབས་དགོས་རེད་བ། ང་ཚོ་བོད་མི་ས་ཡ་དྲུག་རྒྱ་ས་ཡ་སྟོང་ཕྲག་གཅིག་ལྷག་ཙམ་ཡོད་བསྡད་པ་དེ་ང་ཚོ་དེ་གདོང་ལེན་བྱེད་ཐུབ་མེད་པ། ཡང་ཅིག་ཕྱི་ལོགས་ནས་པའི་རྒྱལ་སྤྱི་ཡིས་རོགས་བྱེད་ཀྱི་རེད། ཨ་མི་རི་ཀས་རོགས་བྱེད་ཀྱི་རེད། རྒྱ་གར་གཞུང་གིས་རོགས་བྱེད་ཀྱི་རེད་ཟེར་དགོས་བྱུང་ནས་སྐད་ཆ་དེ་སྟོང་བཤད་རེད་ད། དངོས་ཡོད་གནས་ཚུལ་ཐོག་འགྲོ་གི་རེད་མ་གཏོགས་ཁག་པོ་ཞིག་རེད། སྔས་མ་པཎ་ཌིཏ་ནེ་རུས་ང་དེ་གསུངས་མྱོང་། བོད་དཀའ་ངལ་འདི་རྒྱ་ནག་གཞུང་རང་ལ་ད་འབྲེལ་བ་བྱས་ནས་དཀའ་ངལ་སེལ་ཐུབ་བསམ་བློ་བཏང་དགོས་རེད་མ་གཏོགས། འཛམ་གླིང་རྒྱལ་སྤྱི་དང་དེ་འདྲས་ཀྱི་ཐོག་ནས་ཨ་མི་རི་ཀས་བོད་བཅིངས་འགྲོལ་གཏོང་ཡག་དོན་དག་ལ་རྒྱ་ནག་ལ་དམག་རྒྱག་གི་མ་རེད་ད། དེ་ནེ་རུ་རང་ང་གསུངས་མྱོང་། དེ་ནི་དངོས་ཡོད་གནས་ཚུལ་རེད་ད། ཨ་མི་རི་ཀ་སྲིད་གཞུང་ཆ་བཞག་ན་དངོས་གནས་དྲང་གནས་ཨ་མི་རི་ཀའི་སྲིད་འཛིན་ད་ན་རིམ་ད་ག་ནང་བཞིན་གྲོས་ཚོགས་གོང་འོག་གི་ད་དངོས་གནས་དྲང་གནས་ཀྱི་ང་ཚོར་འཐུས་མི་ན་རིམ་གྱི་དངོས་གནས་དྲང་གནས་བོད་པ་ཤ་ཚ་དང་ཞེ་དྲག་དེ་ཡོད་རེད། དགའ་ཞེན་ཡོད་རེད། རེད་དེ་ཡིན་ནའི་ཁོ་དངོས་ཡོད་གནས་ཚུལ་ལ་ཅིག་ད་ག་ཚོད་འགྲུབ་དང་མ་འགྲུབ་ཟེར་ཡ་དེ་ད་ཁོ་གནས་ཚུལ་ཁག་ཁག་རེད། ཤ་ཚས་སླེབས་ས་ལག་ལེན་གྱི་ཐོག་ནས་མཉམ་མ་མཉམ་ཟེར་ཡ་དེ་གནས་ཚུལ་ཁག་ཁག་རེད། དེའི་དེ་ང་ཚོ་ཤེས་དགོས་འདུག་ང་ཚོ་ནང་པ་སངས་རྒྱས་པའི་ད་ཆོས་སྦྱང་མཁན་ཅིག་དང་ཚད་མའི་གཞུང་སྦྱང་མཁན་ཅིག་གིས་དངོས་ཡོད་གནས་ཚུལ་ག་རེ་ཡོད་པ་དེ་ཤེས་པ་བྱས་ནས་དངོས་ཡོད་གནས་ཚུལ་དང་འཚམ་པ་ཅིག་གི་ཐབས་ལམ་བྱེད་དགོས་རེད་མ་གཏོགས་ཐབས་ཤེས་སྤྲད་དགོས་རེད་མ་གཏོགས་རང་གི་འདོད་དབང་གིས་ང་ཚོ་དཔེ་ཆེན་པོ་ཞིག་དགོས་ཡོད། ང་ཚོ་ཞེ་པོ་ཞིག་དགོས་ཡོད་ཟེར་ནས་སྐད་བརྒྱབ་ནས་དེ་འགྲུབ་མ་འགྲུབ་བསམ་བཏང་དགོས་རེད། འགྲུབ་ཡ་མེད་པའི་མགོ་ལ་རྒྱ་མི་ཁོང་ཁྲོ་ལངས། རྒྱ་མི་ཁོང་ཁྲོ་ལངས་ནས་བོད་ནང་ལོགས་ལ་སྡུག་པོ་བཏང་ནས་དེ་བོད་ཆོས་ཀྱི་མི་འདུག་རང་ང་ཚོས་འགྲུབ་པ་ཞིག་གི་ད་བསམ་བློ་བཏང་ནས་དཔེ་གལ་ཆེན་པོ་རེད། སྔས་མ་ང་ཚོ་ཐོག་མར་རྒྱ་ནག་གཞུང་ལ་འབྲེལ་བ་ཆགས་པའི་ཁ་ཐུག་ལ་སྤྱི་ལོ་1979་ལོ་ལ་རེད། ད་ང་ཚོ་ལམ་སང་རང་བཙན་བཤད་དགོས་གི་ཟེར། དེ་དུས་འཇུ་ཆེན་ཐུབ་བསྟན་དང་ད་ལྟ་བཀའ་བློན་ཚོ་བྱས་ནས་ད་དེ་འདྲ་སྐད་བྱུང་། ད་ངས་དེ་བཤད་ན་དགོས་མི་འདུག་ག་ཟེར། ཚོང་འགྲིག་ཡག་ལ་ཧ་གོང་རྒྱག་ཡག་རེད་འདྲའི་ལུགས་སྲོལ་ཡོད་རེད་དེ། དེ་ང་ཚོ་དོན་དག་ཆེན་པོ་ཞིག་སྒང་སླེབས་དུས་ཙང་ནས་ཧ་གོང་རྒྱག་ཡག་ཡོད་མ་རེད། ང་ཚོ་བདེན་པ་བདེན་ཐུག་བྱས་ནས་ང་ཚོ་དགོས་ངེས་ཐེངས་ངེས་ཅིག་ད་དེ་ང་ཚོ་དང་པོ་ནས་བཤད། ད་དེ་ནི་ད་ག་ཨུ་ཚུགས་བརྒྱབ་ན་འགྲོ་རྒྱུ་རེད། བྱས་ནས་དེ་དུས་ནས་སྐད་ཆ་དེ་བྱུང་ས་དེ་འདྲ་ཡིན་དུས་ཙང་ནས་ད་ཨ་འདྲ་པོ་དེ་ང་ཚོས་བྱེད་ཐབས་དེ་གནས་ཚུལ་འདུག་ཕྱིན་པ་འདི་བྱས་པའི་འབྲས་བུ་ལ་རྒྱ་ནག་གཞུང་གི་ཕྱོགས་ནས་ད་ཧམ་པ་རང་བཤད་ཧམ་པ་རང་བཤད་བྱས་ད་ང་ཚོ་ཁ་བྲལ་བ་རེད་ཁ་བྲལ་བ་རེད་ཟེར་ནས་ཧམ་པ་བཤད་བྱས་བསྡད་ཡག་ཅིག་མ་གཏོགས་དོན་དག་རང་སྒང་ལ་སྤོབས་པ་མི་འདུག་ག་ང་ཚོས་བཤད་བསྡད་ཡག་དེ་རྒྱུ་མཚན་ལྡན་པའི་ཐོག་ནས་མ་རེད་ཟེར་ལབ་ཐུབ་ཡག་མི་འདུག་ག་ལྷག་པར་དུ་རྒྱ་ནག་མི་མང་ལ་ཡ་ཨ་ནི་ཏཱ་ལའི་བླ་མའི་ཕྱོགས་ནས་བོད་པའི་ཕྱོགས་ནས་རེ་འདུན་འདི་འདྲ་ཞིག་བཏོན་གྱི་ཡོད་རེད་ཟེར་རྒྱ་ནག་མི་མང་ཤེས་པ་བྱས་ན་དེ་རྒྱ་ནག་མི་མང་གིས་རྒྱབ་སྐྱོར་བྱས་ཡོང་དུས་རྒྱ་ནག་གཞུང་ཁ་ཁོག་ཚུགས་རྒྱ་ནག་གཞུང་མ་བསྡད་ཆགས་རེད་བ། ས་དེ་འདྲ་ཡིན་དུས་ཙང་ནས་ཐོག་མཐའ་བར་གསུམ་ལ་ཁ་བྲལ་བ་རེད་ཁ་བྲལ་བ་རེད་ཁ་བྲལ་བ་རེད་ཟེར་ནས་ལབ་དགོས་ཡག་པོ་དེ་ཐུག་སོང་བ། ཁོ་རང་ཚོ་ཁོ་ཚོ་དེ་སྒུག་འདུག་བ། ས་ང་ཚོས་དེ་ནི་ཁ་བྲལ་བ་རང་ཆགས་པ་ཡིན་ན་ཁོ་ཚོ་དགོས་ཡག་པོ་ཏག་ཏག་བྱུང་བ་རེད། ཤེས་སོང་ང་། ད་དེ་འདྲ་ཡིན་དུས། ཨེ་ནི་ཁོ་ཚོ་འུ་རུ་ཐུག་ཅིག་བཞུགས་འདུག་ད་ང་བདུད་རེད་ལབ་རེད། ང་བདུད་རེད་ལབ་དུས་ཙ་ནས་ང་གད་མོ་ཤོར་གི། ད་ངས་འདི་ཐོག་མར་ང་འདི་སྐད་ཆ་འདི་གོ་དུས་ཙ་ནས་ཨོ་ང་བདུད་ཡིན། ར་ཧོ་ཤ་ད་ཡི་དྭགས་ཅན་ཡིན་འདུག་ཞབས་ཞུ་བ། ང་ཚོ་སྤོབས་པ་འདུག་བ། རྒྱ་མི་སུ་ཐུག་པ་ཡིན་ནའི་ང་ཚོ་ཁྱེད་རང་ཚོ་མི་རིགས་ལ་ངོ་རྒོལ་བྱེད་ཀྱི་མེད་ད། རྒྱ་མི་རིགས་ལ་ང་ཚོ་གུས་ཞབས་ཡོད། དངོས་གནས་དྲང་གནས་ཀྱི་ཆེ་མཐོང་ཡོད། ད་ཁྱེད་རང་ཚོའི་སྲིད་བྱུས་དེ་རྒྱ་ནག་གི་རྩ་ཁྲིམས་ནང་ལ་གསལ་བཤད་པ་དེ་དེ་ལག་ལེན་ས་གནས་ས་ཐོག་ལ་ཇི་མ་ཇི་བཞིན་སྐྱེལ་གྱི་མི་འདུག་ག། བྱས་ནས་ང་ཚོ་སྤོབས་པ་ལྡན་པའི་ཐོག་ནས་བཤད་འདུག་ག། ཁོ་ཚོ་ཁ་བྲལ་མི་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས་གང་ལྟར་ང་ཚོའི་ངོས་ནས་རྒྱུ་མཚན་ལྡན་པའི་ཐོག་ནས་ཕྱིན་པ་ཡིན་ན། ཕྱི་ནང་སུ་ལ་ཡིན་ནའི་སྤོབས་པའི་ཐོག་ནས་འགྲེལ་བཤད་རྒྱག་ཡོད་ཅེས་རེད། མ་འགྲུབ་པ་གཅིག་གིས་ང་ཚོ་སྐད་བཤད་དེ་འདི་ཡང་འགྲེལ་བཤད་རྒྱག་ཐབས་ཁག་པོ་རེད། ཤེས་སོང་། འཛམ་བུ་གླིང་འགྱུར་བ་ཟེར་དེ་ག་ཡིན་ནའི་ཁོ་འགྱུར་བ་འགྲོ་རེད། ངས་རྟག་པར་དེ་ཡུ་རོབ་སྤྱི་མཐུན་ཟེར་གི་འདི་ཁོ་ཚོའི་བློ་གྲོས་དེ་ང་ངོ་མཚར་སྐྱེ་གི་ཟེར་བ་དེ་འདུག་སེ་འགྲོ་བསྡད་ཀྱི་ཡོད་རེད། གལ་ཆེ་ཤོས་རང་དབང་། ཨེ་ནི། ཅིག་རིམ་པས་རིམ་པས་ཀྱི་དམངས་གཙོ་འདི་འདྲ་བྱུང་བ་ཡིན་ན། དཔེར་ན་རྒྱ་གར་ངས་རྟག་པར་རྒྱ་མི་ཚོར་བཤད་བསྡད་ཀྱི་ཡོད། རྒྱ་གར་ལྟོས་དང་། ལོ་གཅིག་བྱས་ན་ཝུ་ཅིན་ཐའོ་རྒྱ་གར་འཚམས་འདྲིར་ཡོང་བའི་ཁ་ཐུག་དེ་ང་རྒྱ་གར་གང་ལྟར་གསར་འགྱུར་གང་ཡོང་ཞིག་གིས་ཝུ་ཅིན་ཐའོ་དེ་རིང་རྒྱ་གར་ལ་ཡ་གཟིགས་སྐོར་ཕེབས་ཀྱི་ཡོད་རེད། ངས་ག་རེ་བཤད་ཡོད་པ་ས། དེ་ལབ་ཡིན། ད་དེར་ང་རེ་འདུན་གཅིག་ཡོད། ཝུ་ཅིན་ཐའོ་རྒྱ་གར་ལ་ཕེབས་ནས་རྒྱ་གར་གྱི་གནས་སྟངས་འདི་གཅིག་ཡག་པོ་ཅིག་གཟིགས་པ་ཡིན་ན། རྒྱ་གར་ཤར་ལྷོ་ནུབ་བྱང་དེའི་དེ་སྐད་མི་འདྲ་རེད། ཡི་གེ་མི་འདྲ་རེད། རྒྱ་གར་ལྷོ་ཕྱོགས་ཚོ་ལབ་ན་ཁོ་རང་ཚོའི་ཡི་གེ་འདི་དཔེ་རླབས་ཆེ་ཡོད་ཟེར་གི་རེད། རྒྱ་གར་བྱང་རྒྱུད་ཀྱི་ཧིན་དུ་ཧིན་དི་ལས་ཨ་ནི་ཏ་མིལ་འདི་དེ་ཚོ་གྲས་དེ་དཔེ་ཡག་ག་ཡོད་ཟེར་འདི་བཤད་བསྡད་འདུག་དེ་ཏག་ཏག་བཤད་ཁ་བྱེད་ཀྱི་རེད། དེ་ཡིན་ནའི་ཚང་མ་ལོ་རྒྱ་གར་སྤྱི་མཐུན་རྒྱལ་ཁབ་འདི་ནང་ལ་ཚང་མ་འདྲ་མཉམ་ཐུན་མོང་གི་ཁེ་ཕན་དེ་ལོངས་སྤྱད་ནས་བསྡད་བསྡད་འདུག་སྐད་ཡིག་མི་འདྲ་ཡོད་པ་དེ་གིས་ཁ་བྲལ་གྱི་ཉེན་ཁ་ག་གེ་མི་འདུག་བ། ད་རྒྱ་མི་གུང་ཁྲན་བསམ་བློ་སྦུག་སུ་དོག་པོ་དེ་ཚོའི་གྲས་ཀྱིས་བོད་པ་ལ་སྐད་ཡིག་ཟུར་དུ་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་བོད་ཁ་བྲལ་འགྲོ་གི་རེད་ཟེར་ནས་ཨེ་ནི་བོད་པའི་སྐད་ཡིག་ལ་དམ་དྲག་བྱས་སོགས་བྱེད་རེད་འདུག་དེ་ཡིན་དུས་བསམ་བློ་རྒྱ་ཆུང་དྲགས། ད་ཅིག་སོ་སོའི་རང་ཤེད་དང་འདོད་དབང་གི་ཐོག་ནས་འགྲོ་བསྡད་ཡ་ཅིག་དེ་འདུག་དེ་ནམ་རིང་སྒྲུང་གི་འཁྱོལ་གི་མ་རེད། ང་ཚོ་དངོས་གནས་དྲང་གནས་ཀྱི་གཉིས་ཕན་དྲང་པོ་དྲང་བཞག་དེ་འདྲ་ཞིག་གི་ཐོག་ནས་ད་ལམ་ཁར་འགྲོ་བསྡད་དུས་འདས་པའི་ལོ་དེའི་དེ་ནང་ལ་ད་རྒྱ་རིགས་ནང་ལོགས་ང་ཚོ་བོད་པ་ཤ་ཚ་དང་རྒྱབ་སྐྱོར་བྱེད་མཁན་ཇེ་མང་ཇེ་མང་ཇེ་མང་འགྲོ་བསྡད་ཀྱི་འདུག་དེའི་ཤུགས་རྐྱེན་རྒྱ་ནག་གི་དཔོན་རིགས་ད་འདི་དཔོན་རིགས་གསར་པ་ཡར་སླེབས་བསྡད་པ་ཚོས་ད་དཔོན་རིགས་འགོ་མའི་ཐོག་ལ་ཡིན་ནའི་དཔེར་ན་ཅང་ཙེ་མིན་ཁོ་ཚོ་ཡོད་པའི་ཁ་ཐུག་ལ་ཡང་འགྱུར་བ་ཅིག་འགྲོ་བསྡད་ཀྱི་ཡོད་རེད། ཁོ་ད་ལམ་འགྲོ་ཡག་པོ་ཅིག་མ་བྱུང་བ་རེད། དེ་རྒྱ་ནག་རང་ཉིད་ཀྱི་ད་སྲིད་བྱུས་ཅིག་ཐད་ངན་མེད་ད་ཅི་དེ་ཚོའི་གནས་ཚུལ་ཚོའི་ཐོག་ནས་ད་གནས་ཚུལ་ཀྱང་རྒྱུ་རྐྱེན་མང་པོ་ཅིག་གི་ཐོག་ནས་ད་བྱུང་བ་རེད་བ། གཞན་འགོ་སྟོད་ཧུ་ཡང་ཕང་ཡོད་པའི་ཁ་ཐུག་ལ་ཡིན་ན་ཕལ་ཆེར་ཧུ་ཡང་ཕང་གི་དབང་ཆ་མུ་མཐུད་ནས་གནས་ཡག་ཅིག་བྱུང་ཡོད་ན་ཕལ་ཆེར་ང་ཚོ་ད་གཟོད་གཞིས་བྱེས་མཉམ་འཛོམས་བྱུང་ཚར་ཡོད་རེད། ད་ཁོ་ཨེ་ནི་རྒྱ་ནག་རང་གི་ཅིག་ཆབ་སྲིད་ཀྱི་གཡོ་འགུལ་འགྱུར་བ་དེ་འདྲ་ཅིག་ཐོག་ནས་ཨེ་ནི་ཧུ་ཡང་ཕང་ཕམ་ཉེས་ཕྱིན་ནས་ཡོང་སྟངས་ད་འདུག་སེ་ཕྱིན་སོང་། ད་དེ་རིང་ཁ་སང་ཡང་ཁ་སང་དེ་འགོ་ཁྲིད་གསར་པ་ཚོའི་ཐོག་ནས་གང་ལྟར་བོད་འདི་དཀའ་ངལ་ཡོད་བསྡད་པ་ཅིག་དང་དཀའ་ངལ་དེ་སེལ་དགོས་ཡ་ཡིན་པ་ཅིག་ངོས་འཛིན་གསལ་པོ་འདུག་ད་བྱེད་ཐབས་དེ་དྲག་གནོན་བྱས་ནས་དཀའ་ངལ་དེ་སེལ་སེམས་སྐོར་དེ་དེ་འགྲུབ་ཡ་མེད་པ་ལོ་ད་60་ལྷག་ལ་དེ་གི་ར་སྤྲོད་གསལ་པོ་བྱུང་ཚར་རོ། ད་དངོས་ཡོད་གནས་ཚུལ་དང་དངོས་ཐོག་བདེན་འཚོལ་དེ་འདྲ་ཅིག་ཐོག་ནས་ཕྱིན་པ་ཡིན་ན། རྒྱུ་མཚན་ལྡན་པ་གཉིས་མིན་གཅིག་གི་ལམ་གྱི་ཐོག་ནས་དཀའ་ངལ་དེ་སེལ་ཡ་མ་གཏོགས་ཐབས་གཞན་མེད་པ་དེ་གསལ་པོ་ཞེ་དྲག་རེད། ཙང་ད་ཨ་ནི་འགོ་ཁྲིད་གསར་པ་ཚོའི་ཐོག་ནས་གང་ལྟར་དེ་སྔ་ཕན་ཆད་ཀྱི་ཅིག་དྲག་གནོན་གྱི་ཐོག་ནས་འགྲོ་བསྡད་ཡག་གི་སྲིད་བྱུས་འདི་གང་ལྟར་བོད་ཀྱི་འབྲས་བུ་བཟང་པོ་ཐོན་ཐུབ་ཡ་མེད་པ་ཅིག་གི་ཕལ་ཆེར་ངོས་འཛིན་འདི་ཡོང་གི་ཡོད་པའི་བཟོ་འདྲ་ཞིག་འདུག་ཁོ་འགྱུར་བ་ཅིག་འགྲོ་བསྡད་ཀྱི་འདུག་བ། ད་དེའི་དེ་ང་ཚོ་བདེན་པའི་སྟོབས་ཤུགས་རེད། ད་ལྟ་བར་དུ་ང་ཚོས་ད་དབུ་མའི་ལམ་གྱི་ཐོག་ནས་ཅིག་ད་ཐབས་ཤེས་ཕྱི་ནང་སུ་ལ་ཡིན་ནའི་སྡུག་པོ་གཡོ་ཟོལ་བྱེད་མི་དགོས་ཐོག་ནས་ང་ཚོ་འབད་རྩོལ་ཐབས་ཤེས་བྱས་པའི་འབྲས་བུ་ཅིག་ཁོ་ཐོན་ཡོང་གི་འདུག་ས་འདུག་ས་རེད། ད་ཁྱེད་རང་ཚང་མ་བློ་བདེ་པོ་བྱེད།